རེད་དད་པ། རེད་བ། དད་པ་ཡོད་པ་ཡིན་ན། ཁོ་བླ་མ་དེ་གི་གསུང་ཚིག་གང་འདྲ་ཅིག་ཡིན་ན་ཡང་སོ་སོའི་སེམས་ཀྱི་ནང་ལ་དཔེ་ལྟར་འགྱུར་བ་ཞིག་བཏང་ཐུབ་ཀྱི་ཡོད་རེད་ད། ནུས་པ་ཤུགས་ཆེན་པོ་ཞིག་བཏང་ཐུབ་ཀྱི་ཡོད་རེད་ད། དེ་འདྲ་ཡིན་ཙང་རང་གི་བླ་མ་དགེ་བའི་བཤེས་གཉེན་གྱི་དོན་གཉིས་པའི་གནས་ཚད་ལ་སོ་སོ་སྐྱེ་བོ་ཕལ་པ་ཡིན་ན་འདྲ། སྐྱེས་བུ་དམ་པ་རྩ་ཆེན་པོ་ཡིན་ན་འདྲ། སོ་སོ་རང་གི་ངོས་ནས་སོ་སོ་རང་གི་སེམས་ཀྱི་ནང་ནས། དེ་ལ་དཔེ་དེ་དད་པ་འབྱུང་ཡག་དང་རྩ་ཆེན་པོ་འཛིན་པ་ཡིན་ན། བླ་མ་སངས་རྒྱས་ཡིན་པ་དངོས་ལ་མ་ཡིན་རང་ལ་རག་གསུངས་རེད་བ། བླ་མ་རྩ་ཆེན་པོ་ཡིན་པ་དེ་དངོས་ལ་མ་ཡིན་རང་ལ་རག་གསུངས། དེ་ཕར་རྒྱག་དགོས་རེད་བ། དེ་འདྲ་ཅིག་གིས་སོ་སོའི་སེམས་ཀྱི་ནང་ནས་རིན་ཐང་དང་དཔེ་དེ་དད་པ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། དེ་ནས་བླ་མ་དེ་གི་གསུང་ཚིག་ག་འདྲ་འདྲ་བ་ཅིག་བསླབ་བྱ་ག་འདྲ་འདྲ་བ་ཅིག་དཔེ་ཁྲིད་ག་འདྲ་འདྲ་བ་ཅིག་ཆོས་ཉན་བཤད་ག་འདྲ་འདྲ་བ་ཅིག་བྱས་པ་ཡིན་ན་དེ་སོ་སོའི་སེམས་ལ་ཟུག་པོ་འཇུག་པོ་ནུས་པ་ཆེན་པོ་ཡོད་ངེས་འགྱུར་བ་བཏང་ཐུབ་འདི་འདྲ་ཆགས་པ་རེད་བ། ད་སངས་རྒྱས་གསོན་པོ་ཡིན་ནའི་དད་པ་མེད་ན་ང་ཚོ་མི་ཕལ་པའི་སྐད་ཆ་དང་གཅིག་པ་རེད། སྐོར་བ་ད་ལྟ་སྐད་ཆ་བཤད་ནས་འདི་ནི་ཕལ་ཆེར་སྐར་མ་ཁ་ཤས་ཀྱི་རྗེས་སྐོར་དེ་ལ་གོ། ཨ་མཆོག་རྒྱག་ལྷག་པ་ཆགས་འགྲོ་གི། ཅི་དེ་འདྲའི་ཡིན་དུས་སྐབས་ལ་ད་དེ་འདྲ་རྡོག་རྡོག་དེ་རེད་འདུག་བ། བསམ་བློ་བཏང་ཡ་དེ་དད་པ་སྦྱང་དགོས་ཡ་དེ། མ་གཏོགས་ཁོ་ནི་རྩ་ཆེན་པོ་རེད་ཟེར་ནས་དད་པ་སྦྱང་ཡིན་ན་ཁོ་རང་མཐོ་རུ་སྐྱེ་འགྲོ་ཡ་སྐྱེ་ཡོད་མ་རེད། ཁོ་རང་བསྡད་ས་ཁོ་རང་བསྡད་ཀྱི་རེད། ཁོ་རང་གི་སྤོ་ནོར་ཉོ་ལེ་བྱས་ཡོད་ན་མཐོ་རུ་འགྲོ་གི་རེད། མེད་ན་ཁོ་རང་བསྡད་ས་དེ་བསྡད་ཀྱི་རེད་མ་གཏོགས་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་གི་དད་པ་བཞག་པ་ཡིན་ན་ཁོ་ལང་ཚོ་གློ་བུར་ཐོག་ཆག་ལ་ཨ་ནི་ག་རེ་ཟེར་དགོས་རེད། སྤོ་ནོར་མཐོ་རུ་འགྲོ་ཡ་སྐྱེ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ང་ཚོ་ནང་བཞིན་ལམ་རིམ་གྱི་གསུང་དེ་ཚོ་ནང་ལ། ང་ཚོ་རེད་བ། དད་པ་བྱུང་ན་ཆོས་སྲིད་ལ་རིགས་གསུམ་འཁྲུག་གི་རེད་ཟེར་ཡ་འདྲ་བོ་དེ་འདྲ་གསུངས་རེད། གསུང་དངོས་གནས་ཡིན་ས་རེད་ད། ཁོ་དད་པ་ཟེར་མཁན་དེ་ལ་སྟོབས་ཅིག་དགོས་ཀྱི་རེད་བ་ཡ། དད་པ་ཟེར་མཁན་དེ་ལ་ནུས་པ་དང་མཐུ་དང་ནུས་པ་ཅིག་དགོས་ར། མི་མངོན་པའི་མཐུ་དང་ནུས་པ་ཅིག་ཡོད་རེད་བ། རེད་བ། དཔེར་ན་ཆ་བཞག་ན། ང་ཚོ་དེ་འདྲ་ཡོང་གི་འདུག་བ། དབུ་མ་དེ་ཚོ་ནང་ལ་བྱས་པ་ཡིན་ན། དཔེ་རྣག་ཁྲག་འཐུང་ཡག་གི་ལས་ངན་པའི་བག་ཆགས་ཀྱི་སྟོབས་ཀྱིས་ཕྱིའི་ཆ་ཤས་ཀྱི་རྣག་ཁྲག་ལ་འགྱུར་ཐུབ་ཀྱི་རེད་བ། རྣག་ཁྲག་འཐུང་ཡག་གི་ག་ས་ད་དགེ་བའི་ལས་བཟང་པོའི་བག་ཆགས་ཀྱི་སྟོབས་ཀྱིས་ཕྱི་ལོགས་ལ་ཆ་ཤས་ཀྱི་བདུད་རྩི་ལ་འགྱུར་ཐུབ་ཀྱི་འདུག་བ། ལས་ཀྱི་སྟོབས་ཀྱིས་དེ་ནི་དཔེ་ཕྱི་ལོགས་པའི་ཆ་ཤས་ཀྱི་སྡིག་པའི་སྟོབས་ཀྱིས་སྡིག་པའི་ལས་ཀྱི་སྟོབས་ཀྱིས་ཕྱི་ལོགས་པའི་ཆ་ཤས་ཀྱི་རྣག་ཁྲག་ལ་མར་འགྱུར་ཐུབ། དགེ་བའི་ལས་ཀྱི་སྟོབས་ཀྱིས་ཕྱི་ལོགས་པའི་ཆ་ཤས་ཀྱི་བདུད་རྩི་ལ་ཡར་འགྱུར་ཐུབ་ཀྱི་ཡོད་ན། དགེ་བའི་བཤེས་གཉེན་བླ་མ་ལ་དད་པ་དང་དེ་འདྲའི་གི་སྟོབས་ཀྱིས་ཨ་ནི་ང་ཚོ་ཅིག་ཅ་ལག་ཕལ་པ་ཅིག་ནས་དེ་གཞན་པ་ཅིག་ལ་འགྱུར་མི་ཐུབ་པའི་རྒྱུ་མཚན་གང་ཡང་མི་འདུག་བ། རེད་བ། ང་ཚོ་ནང་བཞིན་ག་རེ་ཟེར་དགོས་རེད། ཅིག་ཕྱི་སོ་ལ་རིགས་གསུམ་འཁྲུག་གི་རེད་ཟེར་ཡ་འདྲ་བོ་དེ་ཚོ་དཔེ་ག་རེ་ཟེར་དགོས་རེད། དེ་ག་ཚོད་སྒྲུང་འདྲ་བོ་ཞིག་ལྟ་བསྡད་པ་དེ་དངོས་གནས་ཡོང་རྒྱུ་ཅིག་ཡོད་ཡོང་རྒྱུ་ཅིག་ཡོད་ས་རེད་གསུང་གི་འདུག་དེ་འདྲ་ཅིག་རེད་བ། ང་ཚོ་ཡི་དྭགས་ཀྱི་ཕྱི་ལུས་རྣག་ཁྲག་འཐུང་དགོས་རེད། རྣག་ཁྲག་འཐུང་རྣག་ཁྲག་མ་རེད་ཟེར་ཐུབ་ཀྱི་མ་རེད་བ། ཁོ་རང་ཚོ་ཁ་ནས་རྣག་ཁྲག་གི་བྲོ་བ་ཡོད་རེད། འཐུང་དུས་རྣག་ཁྲག་འཐུང་དགོས་རེད། ཁ་ལ་རྣག་ཁྲག་གི་བྲོ་བ་ཡོད་རེད། དེ་ཡིན་དུས་སྐབས་ལ་ཕ་གི་ང་ཚོ་འཐུང་བསྡད་ས་གི་ཕྱི་ནང་གི་གཞི་དེ་ལ་གང་ཟག་དེ་དག་གིས་ཕ་གི་འཐུང་འོང་དུས་སྐབས་ལ་རྣག་ཁྲག་འཐུང་དགོས་རེད། ཁོ་རང་ཚོ་གིས་རྣག་ཁྲག་གི་གྱང་བཅད་ཐུབ་དགོས་རེད། དེ་ང་ཚོ་ནང་པའི་གྲུབ་མཐའ་ཡོངས་རྫོགས་ཀྱིས་རྣག་ཁྲག་རེད་ཟེར་གི་རེད། གྲུབ་མཐའ་མཐོ་ཤོས་ཐལ་འགྱུར་བས་ཀྱང་དེ་རྣག་ཁྲག་རེད་ལབ་གི་འདུག་བ། དེ་དེ་འདྲའི་འགྱུར་གྱི་ཡོད་ན་ཨ་ནི་དད་པའི་སྟོབས་ཀྱིས་དེ་འདྲའི་འགྱུར་གྱི་མེད་པའི་རྒྱུ་མཚན་མི་འདུག་བ་རེད་བ། དེ་ཡོད་ས་རེད་གསུང་གི་འདུག་རེད་བ། དེ་ཡིན་དུས་ཙང་ནི་ད་གིན་ཞུས་པ་ནང་བཞིན་བྱས་ཙང་ང་ཚོ་ཅི་ད་ལྟ་འདི་གས་དེ་སོ་སོ་གི་རྩ་བ་དད་པ་སྦྱོང་བ་དང་ཨ་ནི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གུས་པ་བྱེད་པ་ཟེར་ཡ་འདྲ་བོ་དེ་ཚོ་དེ་འདྲ་རེད་ཟེར་ཡ། ད་དེ་དེ་འདྲ་ཡིན་དུས་སྐབས་ལ་དེ་ཚོ་ད་དགེ་བའི་བཤེས་གཉེན་བསྟེན་པའི་གི་ད་ཕན་ཡོན་འདྲ་བོ་དེ་དེ་འདྲ་ཅིག་རེད་ཟེར་བ། དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་འདྲ་བོ་དེ་འདྲ་ཅིག་རེད། སྔོན་མ། ང་དེ་སེམས་དཔེ་ཞེ་པོ་ཅིག་ཤུགས་ཆེན་པོ་འཇགས་འདུག་ད་ལྟ་བར་དུ། སྔོན་མ་སྤྲུལ་སྐུ་མཁན་ཟུར་རིན་པོ་ཆེ་རྒན་ཉི་མས་ཉི་མ་གཅིག་ང་ཚོ་དཔེ་ཆ་ཁྲིད་དུས་སྐབས་དེ་འདྲ་གསུངས་སོང་བ། དཔེ་ཁྲིད་དུས་སྐབས་དེ་འདྲ་གསུངས་སོང་བ། ང་ཚོ་རྒན་ས་དཔེ་ཆ་ཁྲིད་ཡ་དེ་དཔེ་ཆ་བཀའ་ལྔ་པ་ཐུབ་པ་མ་གཏོགས་ཁྲིད་ཐུབ་ཡོད་མ་རེད། རྒན་ཉུང་རེད། དེ་རྗེས་ལས་རྒན་གྱིས་ཉི་མ་གཅིག་དེ་འདྲ་བཀའ་གནང་བ་རེད། ཁྱེད་ང་ཚོ་ག་རེ་ཟེར་དགོས་རེད། དཔེ་ཆ་བ་རིགས་གཅིག་ཡིན་ཟེར། མི་རིགས་འོག་ནས་ཡང་དགེ་འདུན་30་ཐུབ་པ་ཕར་ཕྱིན་འགོ་བཙུགས་དུས་སྐབས་ལ་ད་དཔེ་ད་ག་རེ་ཟེར་དགོས་རེད། ཁོ་ཞེ་དྲག་ཞེ་དྲག་ད་དཔེ་ཆ་ཤེས་མཁན་ཅིག་དང་རྗེས་མ་ཕན་ཐོགས་མཁན་ཟེར་མཁན་ཆགས་ཨ་ཡོད་སོ་སོ་འདྲ་བོ་དེ་འདྲས། སློབ་གཉེར་ཡང་ཐོས་ཚར་བའི་རྗེས་ལ། དངོས་གནས་དྲང་གནས་ཀྱི་དཔེ་དེ་བསྟན་པ་ལ་ཕན་ཐོགས་མཁན། ཡག་པོ་དེ་འདྲ་ཆགས་ཡོང་གི་འདུག་ཨ་ཟེར། རིགས་གཅིག་མི་ནས་ཡང་དུ་ལོ་དཔེ་ཆ་བཏང་འོང་དུས་སྐབས་ལ་དཔེ་མི་སྲིད་པ་རིགས་ལམ་དེ་ཚོ་ཡག་པོ་ཆགས་ཡོང་མཁན་དཔེ་ཆ་ཤེས་མཁན། ཡང་ཐོན་འོང་དུས་སྐབས་ལ་པར་ཅིག་གོ་ཚོད་ཅིག་མེད་མཁན་ཅིག་ཆགས་འགྲོ་གི་འདུག་ཟེར། ད་དེ་ཁོ་དངོས་གཞི་དཔེ་ཆ་ལྟ་བསྡད་པའི་གནད་འགག་དེ་ལ། སོ་སོ་གི་དགེ་བའི་བཤེས་གཉེན་ལ་ཀུན་སློང་དགེ་བའི་བཤེས་གཉེན་བསྟེན་སྟངས་དང་ཀུན་སློང་བཅོས་སྟངས་དང་། དེ་འདྲས་ལ་རག་ལས་པ་རེད་ཤག་རྒན་ཁོ་རང་གིས་དེ་འདྲས་སུ་བཀའ་སློབ་གནང་སོང་ང་། ཁོ་བསམ་བློ་གཏོང་དུས་དེ་དཀོན་པོ་བཀོལ་སྤྱོད་བྱེད་རྒྱུ་ཡོད་ས་མ་རེད་བ། ང་ཚོ་དཔེ་ག་རེ་ཟེར་དགོས་རེད། རིགས་གཅིག་དེ་འདྲས་ཡོང་གི་འདུག་བ། དཔེ་ཆ་འདྲ་བོ་ཅིག་ཤེས་བསྡད་པ་རེད་དེ། ད་ཅིག་གང་ཟག་གང་ཟག་ལ་ཚད་བཟོ་གི་མ་རེད་བ། མ་གཏོགས་ཅིག་ང་ཚོ་མར་ད་མི་སོ་སོར་ལྟ་ན་ཡང་དེ་འདྲས་རེད་ད། ངས་ང་རང་ཡང་ཡོད་འདྲ་མི་འདྲ་ཡོད་ཟེར་གོ་མ་རེད། སོ་སོར་ལྟ་ན་དངོས་གནས་རོ་རོ་ལ་དཀོན་དུ་མ་ཆད་པ་ཡིན་ས་ནས་ད་ཅིག་དཀོན་པོ་བཀོལ་སྤྱོད་འདྲ་བོ་ཆགས་འགྲོ་བ། མཚམས་མཚམས་ལ་ཁ་ཤས་ཁ་ཤས་ཡང་དེ་འདྲའི་ལུས་ངག་ཀུན་སྤྱོད་དེ་འདྲའི་འཕྲོག་དུས་སྐབས་ལ་དཔེ་དེ་ཁ་ ག་སོ་གཅིག་བཞག་ས་འདྲ་བོ་ཁྱོན་ནས་མེད་འདི་ངས། དཔེ་སྐད་ཆ་བཤད་སྟངས་འདྲ་བོ་དེ་འདྲ་འཛོམས་འཛོམས་དཔེ་ཧ་ལས་ཡག་འདྲ་བོ་དེ་འདྲ་ཆགས་ཡོང་ཡག་དེ་འདྲ་འདུག་ཅེས་དེ་འདྲ་མ་ཆགས་ཅིག་ཐབས་ཤེས་བྱེད་དགོས་ས་ར། མིན་ན་ཡང་དང་པོ་དཔེ་ཆ་ཐོག་མ་གཟིགས་མཁན་གྱི་དེ་ནི་སློབ་གཉེར་བ་དེ་ཚོ་ཡིན་ན་ཁོ། ད་ང་ཚོ་རྒྱུགས་སྤྲོད་བྱེད་དགོས་རེད། ཅིག་འཛིན་གྲྭ་མཐར་ཡག་འདྲ་བོ་དང་རྒྱུགས་སྤྲོད་བྱེད་ཡག་འདྲ་བོ་འབྲེལ་གཏུག་གི་རྣམ་པ་འདྲ་བོ་ཅིག་ཡོད་རེད། དེ་དངོས་གནས་སློབ་གཉེར་ཕེབས་པའི་ཆ་རྐྱེན་སོང་དུ་ནི་བཞག་ཡོད་རེད། དགོས་ཡོད་རེད་མ་གཏོགས། ཉིན་ཞག་ཆུ་གཅིག་གི་ཀུན་སློང་ཡོངས་སུ་རྫོགས་པ་དེ་ག་རེ་ཟེར་ཅིག་འབྲེལ་གཏུག་དང་། ཨ་ནི་རེད་བ། ཤེས་ཡི་གོ་ཆ་བྱས་པ་དེ་འདྲའི་རྐྱང་རྐྱང་ལ་བཏང་ནང་ལོགས་ལ་དཔེ་ཏོག་ཙམ་ཅིག་ཁོ་བཞག་ས་འདྲ་བོ་ཅིག་ཚུར་འཛུལ་ངེས་ཅིག་བྱེད་དགོས་ས་རེད། དེ་མ་བྱས་པ་ཡིན་ན་ད་རྗེས་མ་ཡང་ཐོན་འོང་དུས་ག་ལ་ཕན་མི་ཐོགས་གི་ད་དེ་འདྲ་ཆགས་འགྲོ་གི་འདུག་ད་དེ་འདྲའི་གི་ད་ཁོ་དེ་ཡོད་ས་རེད་གསུང་གི་འདུག་དེ་འདྲའི་ཡིན་ཙང་ནི། ཚང་སོ་ཅི་ཟེར། ཨོ་དེ་འདྲ་རེད་ཤག་དེ་ཡིན་དུས། ད། དེ་ཡན་ཆད་དེ་ད་ང་ཚོ་བླང་བྱ་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་བྱས་རེད་བ། ང་དེ་རིང་སྐྱེས་བུ་འབྲིང་གི་བར་དུ་མ་ཕྱིན་འགྲོ་ཐུབ་མ་བྱུང་། ད་འགྲོ་ཐུབ་མ་སོང་། རྣལ་འབྱོར་ངས་ཀྱང་མྱུར་ལམ་དེ་དག་གིས། ཐར་འདོད་ཁྱོད་ཀྱང་དེ་བཞིན་སྐྱོང་འཚལ་ལོ། ཨོ་དེ་མགོ་རུ་བཞག་བྱ་ཡིན། དེ་རིང་དེ་མགོ་བཞག་བྱ་ཡིན་ད། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་པའི་བློས། བྱས་པ་ཇི་ཙམ་བློ་བཟང་གྲགས་པ་ཡིས། བསྟན་པའི་སྙིང་པོ་རབ་ཏུ་གསལ་བྱེད་པའི།